འོ་ད་ཀྱི་དེ་ནང་གི་ཆོས་དཀོན་མཆོག་དེ་དགའ་རེ་དགོས་རེད་དེ། ཆོས་དཀོན་མཆོག་གི་དོན་དུ་ཆོས་སྒྲུབ་པ་བྱེད་པ་ལ་ཡང་ཅིག་ཕུ་རེ་བློས་གཏོང་གི་བྱེད་དགོས་ན་གོ་དུ་གཅིག་དོན་དུ་ཉི་མ་གཅིག་དོན་དུ་བློས་གཏོང་བྱེད་གི་མ་རེད། འོ་ད་དགེ་འདུན་དཀོན་མཆོག་ཐམས་ཅད་ལ་དགའ་ནི་དགོས་འདུག་རེད་དེ། དགོས་འདུག་ཟེར་ནས་འོ་དེའི་དོན་དག་ལ་འགྲོ་དགོས་ན་འོ་དེ་འགྲོ་གི་མ་རེད། ཤིན་ཏུ་རང་ཐང་ཞིག་ཚང་མ་ཐམས་ཅད་དེ་སུ་ཞིག་མི་གི་སྤྲོ་ཤུགས་འདྲ་ཟེར་ནས་ཡོད་ཚད་ཐམས་ཅད་དེ་ན་བླུགས་འདུག་དེ་མཐའ་མ་ངོ་མ་འགྲོ་རན་དུས་གང་ན་ལ་ཡར་འགྲོ་མར་འགྲོ་གང་ཡང་མི་ཤེས་མི་ཕྱིན་ཅིག་ང་འགྲོ་སུ་ལང་ག་ང་རང་གི་ཅི་དེ་ངས་བྱས་བསྡད་པའི་ས་བོན་ག་རེ་བཏབ་དགོས་ཡོད། འབྲས་བུ་ག་རེ་ཤེས་འོང་། རང་ཉིད་རང་གི་མི་ཤེས་མི་ཕྱིན་དེ་དེ་འདྲ་བྱས་བསྡད་པ་དེ་སོགས་ཐམས་ཅད་ལ། ད་འདི་དགོས་ཀྱི་ཡོད་རེད་གསུངས་པ་རེད། ལམ་གཞུང་པ་མེད་ན་འཕོ་བས་སུ་གསུང་གུ་རུ་རིན་པོ་ཆེ་གི་གསུང་ཡིན་ས་ཡོད་རེད། དེ་ནི་ཤེས་པ་ལྟར། ལམ་གྱི་སྦྱོང་བ་མེད་པའི་གང་ཟག་སོགས་སྦྱོང་འདོད་ཀྱི་ཡོད་ལྡན་པའི་དཀོན་མཆོག་གསུམ་ལ་ཤི་དགའ། གསང་སྔགས་ཀྱི་འབྲས་བུ་ལ་དགའ། དད་པ་ལ་དགའ། དམ་ཚིག་ལ་དགའ་འདུག་མི་ཆེན་གྱི་ཤི་སྟངས་ད་ཅི་ཡག་པོ་འདྲ་ཅིག་རེད་བ་ཡ། དེ་ཡིན་འདོད་ཆེ། དེ་དགའ་ཡག་བཤད་ན་དེ་ཤོག་ཅིག་ལམ་ལེན་པའི་རང་གི་བོད་མཁས་ཅིག་ནི་གང་ཡང་མ་ཐེན་མ་བོད་བསྡད་པའི་ད་དེ་སོགས་ཐམས་ཅད་ལ་དེ་འཆི་བ་བཙན་ཐབས་སུ་གློ་བུར་དུ་འཆི་ནད་ཕོག་འོང་དུས། དེ་ནས་གློ་བུར་དུ་ད་ཚད་དང་ལྡན་པའི་བླ་མ་ཅིག་བསྟེན་ནས་དེ། གློ་བུར་གྱི་ཡར་གྱི་དཔའ་དགའ་བོད་ཀྱི་དམ་པའི་ཆོས་འདི་བེད་སྤྱོད་གཏོང་བ་དེ་ལ་ད་གཞན་ལ་བལྟས་པའི་འཕོ་བ་གཞན་འཕོ་གཞན་འཕོ་འཕོ་བ་སྟེ་འཕོ་བ་སྟེ་ཟེར་འདུག་ཅིག་ད་དེ་རེད་བ། དེ་འདྲ་ཡིན་དུས་ཟེར། དེ་སྦྱོང་བ་མེད་པའི་གང་ཟག་དེ་ལྟ་ཞེས་པར་ལྟ་ལམ་གྱི་སྦྱོང་བ་མེད་པའི་གང་ཟག་དེ་ཡང་དེ་དུས་ཚོད་ཀྱི་ཁྱད་པར་གྱིས་དེ་ནད་པ་འཆི་ངེས་པའི་དུས་སུ། ད་ཐོག་མར་བདེ་གཤེགས་ཞིང་དབང་ཚད་ལྡན་ཟེར་དུས་ཙམ་ནས་འོ་ད་འཆི་སྲིད་ཀྱི་དུས་ཚོད་ལ་དང་པོ་ཞུགས་འགྲོ་སྐོར་ནས་ད། གྲ་སྒྲིག་ཅིག་བྱེད་རན་འགྲོ་རེད། ད་དེའི་སྔོན་ན་བདེ་གཤེགས་ཞིང་བཀོད་ཀྱི་དབང་འདྲ་མང་པོ་ཐོབ་མྱོང་ན་ནི་དེ་ད་འགྲིག་གི་ཡོད་རེད། དེ་སྔ་ཐོབ་མ་མྱོང་པ་འདྲ་བྱས་ན་ཡིན་གཅིག་མིན་གཅིག་བདེ་གཤེགས་ཞིང་བཀོད་ཀྱི་དབང་དུ་ཆུད་ན་ད་དེ་ཆགས་མེད་རིན་པོ་ཆེ་གིས་གསུངས་ཡོད་རེད་གོ། ནད་པ་མི་དྲག་ཤི་ངེས་ཅན་གྱི་གང་ཟག་ཅིག་གི་མགོ་ལ་ནད་པ་ཅིག་མགོ་ལ་འགྲོ་དགོས་ན་ད་བདེ་གཤེགས་ཞིང་བཀོད་ཀྱི་དབང་འདི་དེ་ནི་རབ་ཏུ་བྱུང་ན་སྟོང་དབང་རེ་ཚ་སྟོང་ཕྲག་རེ་ཚ་བསྐུར། དེ་ལྟ་མ་རེད་ན་བརྒྱ་དབང་རེ་ཚ་བསྐུར། དེ་ལྟ་མ་རེད་ན་དབང་སྣ་ཚ་གཅིག་གཉིས་རེ་ཚ་གཅིག་ཐལ་མོ་ཅིག་བཤད་དགོས་ན་ད་ཅི་བླ་མ་ཁྱོད་ཀྱི་ཚེ་འདིར་ཤི་བོ་དེ་ལ་དུས་ཚོད་དེ་ལ་ཕན་ཐོགས་རོགས་རམ་དེ་བྱེད་དགོས་ན་སངས་རྒྱས་སྟོང་ལས་བཀའ་དྲིན་ཆེ་བ་དེ་དེ་ལས་ལྷག་པ་ཅིག་སངས་རྒྱས་ཐམས་ཅད་ལ་བྱེད་རྒྱུ་རྩ་ནས་མེད་གསུངས་ནས་ནི་ཆགས་མེད་རིན་པོ་ཆེ་དེ་འདྲའི་གསུངས་ཨེ་མི་འདུག་དབང་བཤད་སྐབས་སུ་རེད། དེ་འདྲ་བོ་ཅན་གྱི་འདི་དེ་ནི། ད་དེ་བཤད་སྲིད་ཀྱི་མཐའ་ས་མཐའ་མ་ད་དེ་རིང་ནས་བཟུང་སྟེ་ང་མི་སྡོད་པ་ད་འཆི་བ་ཐག་ཆོད་འོང་རེད། ད་སྨན་པ་འདྲ་ཅིག་ཡིན་ན་ད་རེས་དྲག་ས་མ་རེད་ཟེར་མི་འདྲ་ཅིག་སྨན་པ་ཁོ་རང་གིས་དྲག་ཐབས་མི་འདུག་ཟེར་ཐག་ཏུ་ཆོད། འོ་ད་དེ་བཀའ་ཤག་མོ་འདྲ་བོ་ཞིག་གི་ཡོད་ན་རྟོག་གེ་ཀུ་རེ་བཤད་གི་ཡོད་ན་ནད་པ་ནི་ཇེ་ཐུ་ཐུ་ཇེ་ཐུ་ཐུ་འདྲ་རེད་ཡོད། ད་མི་དྲག་པ་ཅིག་ཐག་ཅིག་ནད་པ་ཁོ་རང་དང་སྨན་པ་དང་དེ་གི་བཟའ་ཟླ་བུ་ཕྲུག་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ཀྱི་ཚང་མ་འོ་ད་ངའི་ཚོ་ནད་པ་ད་རེས་མི་དྲག་པ་ཐག་གིས་ཆོད་གསུངས་པ་ཅིག་ཐག་ཏུ་ཆོད་འོང་རྒྱུ་རེད། འཆི་བ་ཐག་ཏུ་ཆོད་འོང་པའི་དུས་དེ་ནས་བཟུང་སྟེ་ད་འཆི་སྲིད་ཟེར་བའི་འཆི་བའི་དུས་ཚོད་ལ་སླེབས་འགྲོ་རེད། འཆི་འགོ་དེ་དུས་ནས་བཙུགས་འགྲོ་རེད། ད་ཉིན་རེ་ནས་ཉིན་རེ་ནས་ཇེ་སྡུག་ཇེ་སྡུག་སྔ་དྲོ་ནས་ཕྱི་དྲོ་ཇེ་སྡུག་ཇེ་སྡུག་རེད། དེ་ཤི་མི་ས་ནས་དེ་ནི་ཟླ་ཟླ་གྲངས་བྱས་ནས་འདུག་མཁན་ཡོད་རེད། དེ་ཡང་ཞག་པོ་ཅག་ཆུ་ཚ་བདུན་ཕྲག་རེ་རེ་གཉིས་རེ་ས་གི་དེ་ནས་ཤི་མཁན་ཡང་ཡོད་རེད། ད་དེར་ཙི་ཙི་ཤི་ཧ་གོ་ཐུབ་མ་རེད་རེད། འོ་འཆི་སྲིད་ཀྱི་དུས་ཚོད་དེ་ལ་ཚེ་ཚད་རིང་ཐུང་ག་ཚོད་ཡོད་ཟེར་ནས་དེ་བརྒྱ་ཆ་100་ནས་བཤད་ཐུབ་ཀྱི་མ་རེད་དེ། ད་དེ་འདྲ་ཅིག་ཐག་ཆོད་ཚར་བའི་གི་དུས་དེ་ནས་བཟུང་ད་བླ་མ་བསྟེན་རྒྱུ་ཡོད་ན་བསྟེན། དེ་བླ་མ་ཡི་དམ་ག་རེ་གི་དབང་བསྐུར་ན་ཡང་དབང་ཐམས་ཅད་མི་འཇིགས་པ་སྐྱེ་རྒྱུ་ཡོད་ནི་མ་རེད་དེ། ད་དེའི་ནང་ནས་བདེ་བ་ཅན་ལ་ཞིང་ཁམས་ལ་ཡར་འགྲོ་བ་ཞེས་པ་ད་འགྲོ་སླ་བའི་གི་ད་ཁྱད་ཆོས་རྣམ་པ་གཉིས་ཡིན་ཟེར་རྒྱུ་དེ་རེད་བ། བདེ་བ་ཅན་ལ་སྐྱེ་སླ་བའི་གི་ཁྱད་ཆོས་དང་སྐྱེས་ནས་ཤི་མི་ལྡོག་པའི་ཁྱད་ཆོས་དང་གཉིས་ལྡན་པའི་རྒྱུ་མཚན་གྱིས། ད་གང་ཟག་དེ་ལ་གྲ་སྒྲིག་ཐམས་ཅད་བྱེད་དགོས་རྒྱུ་དེ་ཁ་ལག་ལྡན་དུ་ད་ཡ་ཤི་བོ་ཁོ་རང་ཅིག་ད་འཆི་བ་སྐུ་མདུན་གྱི་གང་ཟག་ཟེར་དགོས་རེད་དགོས། སོ་སོ་སྐྱེ་བོའི་གི་བླ་མ་ཞུས་པའི་གང་ཟག་འདྲ་བོ་དེ་འདྲའི་ཅིག་ཡིན་ན། ད་དེ་ལ་ཕན་ཐོགས་སྒྲུབ་དགོས་ན་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་དང་པོ་བདེ་གཤེགས་ཞིང་བཀོད་ཀྱི་དབང་ཚད་ལྡན་ཅིག་རེད། རབ་ཏུ་བྱུང་ན་སྟོང་དབང་འདྲ་བོ་དེ་ལྟ་མ་རེད། བརྒྱ་དབང་ཁ་ཤས་རེད་ཚ་དེ་འདྲ་མ་རེད་ན་དེ་དེ་ཀྱང་མཐའ་མ། དབང་ཚར་གཅིག་གཉིས་ཚུན་ཚོད་ཆོད་ཚར་དེ་བསྐུར་ཐུབ་ན་ད་ཧ་ལས་པའི་གི་གལ་ཆེན་པོ་ཕྱིན་གྱི་རེད་ཟེར་ཏེ་ཚད་ལྡན་ཐོབ་པ་དེ་འདྲ་བྱེད། དེ་ནས་ཚད་ལྡན་ཐོབ་པ་ནས་བཟུང་སྟེ་ད་སྒུག་ནས་ད་དེ་གཉིས་བར་དོ་ལ་ལོ་ཟླ་འགྲོ་མཁན་ཡང་ཡོད་སྲིད་ཀྱི་རེད། ད་ངོ་མ་དེ་རིང་ཤི་གི་འདུག་བསམ་ནས་ཕར་ལ་དབུགས་འདུག་ཧར་སེ་ཁ་ནང་ནང་ནས་ཕར་གཏོང་ཚར་དུས་ནས་ད་ཤི་ཚར་ཨ་ཐེ་གི་བསམ་པའི་ཚུར་འཐེན་ཡོང་རྒྱུ་འདྲ་མེད་མི་ཕྱིན། ཡི་རབ་རབ་རེད་ཙི་གི་དེ་ནས་འོ་རྗེས་ནས་འོ་ཤི་ཡག་རེད་མེད་ཟེར་མི་འདྲ་ཡོང་ཧ་རེ་ཚུར་དབུགས་དེ་ཚུར་འཇལ་འོང་རྒྱུ་ཡོད་མི་འདྲ་ཅིག་དེ་འདྲ་རེད་ཡོང་རེད། ད་ཅི་དབུགས་ཀྱི་འགྲོ་ལམ་དེ་ཧ་ལས་ཐག་རིང་པོ་ཕྱིན་གྱི་རེད། ཡུན་རིང་པོ་འགོར་འདུག་མི་ཅི་རེད་ཡོང་། ད་དེ་སྐོར་ནས་ཞེ་པོ་ཆེ་འོང་གྱི་ཞུ་གི་ཡོད་རེད། དེ་ནས་དེ་ད་རུང་ཏོག་ཙམ་སྒུག་དགོས་འདུག་དེ་ནས་དབུགས་གཏོང་རྒྱུ་ཁ་སྣ་ནང་ལ་རྒྱུ་བ་ཐམས་ཅད་འགག་འགྲོ་རེད། འོ་ད་དེ་དུས་སྐབས་ནས་བཟུང་སྟེ་དེ་ནས་མགོ་ནས་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་མར་དེ་འཕོ་བ་གཏད་རྒྱུ་ཆེད་དུ་འགོ་བཙུགས་ན་དེ་དུས་ཚོད་ཨ་ན་མ་ན་དེ་དེ་དུས་རེད་ཟེར། ད་དེ་ཚེ་རྣམ་པར་ཤེས་པ་དེ་ད་བདེ་བ་ཅན་ལ་འཕོ་ཐུབ་ན་རབ། དེ་མེད་ན་ཡང་ག་ན་འཕོ་ཐུབ་ན་འཕོ་གི་དུས་ངོ་མ་དེ་དེ་དུས་རེད་བ། ད་ཁོ་འགྲོ་གི་ཡོད་རེད་བ། ཁོ་འགྲོ་བའི་དུས་ལ་སྐྱེལ་མ་བྱེད་དགོས་ཀྱི་རེད། དེ་དེ་རེད། འགྲོ་ཚར་བའི་གི་དུས་ལ་ང་ཤི་ཡས་འོང་ཡིན་ཟེར་ནའང་འགྲིག་གི་མ་རེད། དེ་སླེབས་ཚར་བའི་དུས་སུ་ང་གསོ་ཡས་འོང་ཡིན་ཟེར་ནའང་འགྲིག་གི་མ་རེད་བ། དཔེ་དེ་ལ་འདང་རྒྱག་དགོས་གི། ང་ཚོ་འཕོ་བ་བཏབ་པའི་དུས་ཚོད་ཟེར་བ་དེ་འགྲོ་བའི་དུས་ཚོད་དེ་ལ་མགྲོན་པོ་འགྲོ་བའི་དུས་ཚོད་དེ་ཤེས་མ་ཤེས་དགོས་རེད། འོ་དེ་དུ་བྱས་པ་ནང་བཞིན་བྱས་ནས་དེ་ག་ཞེ་པོ་བྱས་ནས་ད་ནང་བུ་འགྲོ་མི་འགྲོ་རེད་དེ། ད་འགྲོ་བའི་དུས་ཚོད་འགྲོ་བཞིན་པའི་དུས་ཚོད་ཡིན་ཏེ་ད་དེ་དུས་འཕོ་ལུང་བཏབ་དགོས་རེད་ཟེར་རྒྱུ་འོ་ད་དེ་རེད། རྒྱུ་བ་ནི་ཆད་ལ། ནང་གི་བེམ་རིག་ནི་ཁ་མ་བྲལ་བའི་དུས་སུ་དེ་སྐྱབས་འགྲོ་སེམས་བསྐྱེད་ནས་བརྩམས་ཏེ་འཕོ་བའི་གི་མན་ངག་སོ་སོའི་གཞུང་དང་བསྟུན་པར་བྱའོ་ཟེར་རྒྱུ་ཅིག་འོ་ད་དེ་རེད། ད་སོ་སོའི་མན་ངག་དང་མཐུན་པ་ཟེར་ས་དགེ་བཀའ་རྙིང་སོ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 ་ཡོད་རེད། རྙིང་མ་འདྲ་ཅིག་ཡིན་ན་ད་རྙིང་མའི་གི་གཏེར་གཞུང་སོ་སོ་ནང་ལ་འཕོ་བ་བཏབ་ཚུལ་དེ་ལ་རབ་འབྲིང་ཐ་གསུམ་རྒྱས་བསྡུས་འབྲིང་གསུམ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དཔལ་ཡུལ་རྙིང་མ་ལྟ་བུ་སོགས་ནང་གཏོང་དགོས་པ་ན་ཆེས་ཐུན་མོང་རྙིང་མའི་གི་ད་འཕོ་བ་འདྲ་པོ་གྲགས་ཡོད་གི་ཆེ་བ་འདྲ་པོ་དེ་ཀློང་ཆེན་སྙིང་ཐིག་ལ་སོགས་པ་དང་སྙིང་ཐིག་གི་རྒྱུད་དེ་རེད། ད་སྙིང་ཐིག་ཉམས་སུ་མི་ལེན་མཁན་གྱི་ཡིན་ན་རྙིང་མ་རྩ་ནས་མི་ཟེར་དགོས་རེད། ད་རྙིང་མ་ཐམས་ཅད་ཀྱི་སྲོག་རྩ་ངོ་མ་བཟུང་ས་དེ་མན་ངག་སྙིང་ཐིག་ཐུག་བསྡད་ཡོད་རེད་གོ། དེ་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་མོ་རིང་བརྒྱུད་བཀའ་མ་བྱས་ནས་མ་བརྒྱུད་འབུལ་གྱི་མན་ངག་ལག་བསྟར་དུ། ད་བླ་མ་པཎ་ཆེན་བི་མ་ལ་མི་ཏྲ་དང་གུ་རུ་རིན་པོ་ཆེ་གཉིས་ཀྱི་མན་ངག་ལག་ལེན་བསྟར་ནས་དེ་ནས་ཤི་མ་ལ་གངས་ཅན་བོད་ལ་མར་བརྒྱུད་འོང་ཚུལ་ཕྱིན་ཆད་ཀྱི་དེ་བརྒྱུད་པ་དེ་དག་ཐམས་ཅད་ཆོས་སྐུ་ཀུན་ཏུ་བཟང་པོ་ནས་ད་ལྟ་རྩ་བའི་བླ་མ་ཐུག་གི་བར་དུ་བརྒྱུད་པ་བར་མ་ཆད་པར་དུ་སླེབས་འོང་རྒྱུ་ཆེ་དེ་རྙིང་མའི་གི་ཡོད་ན་ཕ་ཆོས་དེ་ཆོས་མེད་ན་ཐ་ཆོས་ངོ་མ་དེ་དེ་རྙིང་མ་ཤེས་དགོས། དེ་ཕ་ཆོས་ངོ་མ་འདྲ་པོ་དེ་སྙིང་ཐིག་རེད། དེ་སྙིང་ཐིག་གི་མན་ངག་དེ་དང་མཐུན་པའི་གི་འཕོ་ལུང་ཡང་ཁ་ཁ་ཡོད་རེད། ད་འཕོ་ལུང་དེ་ཁ་ཁ་འདུག་བ་དེ་དེ་ཧྲི་ང་ས་འདྲ་པོ་ཡར་སྒྲོང་བྱས་ནས་དེ་མཐའ་མ་དེ་ནས་ག་ཧྲི་ཡིག་དེ་ཤི་བོ་དེ་གི་ཤི་བོའི་རྒྱ་མཐོང་ཀླད་པ་རྩ་ནས་བཟུང་དེ་ལ་དེ་ནས་རང་གི་རྩ་བའི་བླ་མ་དེ་ཆོས་སྐུ་སྣང་བ་མཐའ་ཡས་རྩ་བའི་བླ་མའི་སྐུ་བཞེངས་ཡོད་པ་འདྲ་བོ། རྩ་བའི་བླ་མ་དེ་ཆོས་སྐུ་སྣང་བ་མཐའ་ཡས་དབྱེར་མི་ཕྱེད་པ་ཅིག་གི་ཐུགས་མཉམ་པ་མི་རྟོག་པའི་གི་དབྱིངས་སུ་ལ་དེ་ཡ་ཆོས་སྐུ་ཀློང་དུ་བསྒྲལ་བ་དང་ལོངས་སྐུ་ཀློང་དུ་བསྒྲལ་བ་དང་ད་སྤྲུལ་སྐུ་ཀློང་དུ་བསྒྲལ་བ་དང་ངོ་བོ་ཉིད་སྐུ་ཀློང་དུ་བསྒྲལ་བ་ཟེར་ནས་ད་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་ཡར་སྤར་བ་བྱེད་པའི་ཆེད་དུ་ཕཊ་ཤོག་རྣམ་པ་ལྔ་བརྒྱབ་ནས་ཧིག་ཧིག་ཟེར་ནས་ད་ཐེངས་མ་ལྔ་བརྒྱབ་དགོས་ཀྱི་ཞེས། འོ་ད་དེ་མན་ངག་སྙིང་ཐིག་དང་མཐུན་པ་དེ་འདྲས་རེད། དེ་ཡང་བསྐྱར་ཡང་བསྐྱར་ཞིག་བཤད་ཆོག་གི་རེད། ང་དེ་བལྟས་ཚར་ནས་ཚར་འགྲོ་རྒྱུ་ཅིག་དེ་འདྲ་ཅི་མ་རེད། ཨེ་རེད། འཕོ་བ་ཐེབས་པའི་གི་རྟགས་མ་བྱུང་བར་དུ་བཤད་ཆོག་རེད། བླ་མ་ཡང་རྒྱལ་མོ་རྒྱལ་ཆོག་གི་རེད། འོ་དེ་འདྲས་བྱས། ད་ནང་ཆོས་འདི་འདྲ་ཅིག་ཡིན་ན་དེ་ད་ཁ་སང་གོང་ནས་ཞུས་པ་ནང་གི་མན་ངག་མཐུན་པ་མའམ་དེ་བཤད་འོང་དུས་ད་འོ་ནས་མ་ལ་སླེབས་ཀྱི་རེད། ཨེ་རེད། དེ་འདྲས་བྱས་བྱེད་རྒྱུ་འདྲ་བོ་དེ་ད་དཔལ་ཡུལ་རྙིང་མ་འདྲ་བོ་བྱས་ན་ནང་ཆོས་དང་ད་མན་ངག་སྙིང་ཐིག་རྣམ་པ་གཉིས་བེད་སྤྱོད་གཏོང་འདུག་ཅིག་ཅིག་དེ་རེད། འོ་དེ་རྒྱལ་བ་ཀཿ་ཐོག་པ་ཡིན་ན་དེ་ནང་བཞིན་བྱས་ནས་ཡང་མན་ངག་སྙིང་ཐིག་ཡིན་དུ་ཡིན་དེར་ཡང་བདུད་ལུང་གི་འཕོ་བ་ལ་སོགས་པ་ཡང་ཁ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 ་ཆོས་བརྒྱུད་ཆོས་སྲོལ་སོ་སོ་དེ་འདྲས་ཡོད་རེད། བཀའ་བརྒྱུད་པ་ཁོ་རང་ཚོ་ལ་ཡང་ད་ཡིན་ནས་ཚོ་ནི་ཅི་ནཱ་རོ་ཆོས་དྲུག་ས་ནས་མར་རིམ་པ་བཞིན་དུ་བརྒྱུད་སོང་རྒྱུ་ཅན་གྱི་དེ་འཕོ་བའི་གི་ཡང་མན་ངག་ཁོ་རང་གཏད་ཚུལ་ཡོད་རེད། ས་སྐྱ་པ་ཡིན་ན་ཡང་དེ་ནང་བཞིན་ཅིག་གི་ས་སྐྱ་གི་བླ་མ་ད་ལྟ་རོང་སྟོན་སྨྲ་བའི་སེང་གེ་གི་མཛད་དགོས་རྒྱུ་ཅིག་གི་འོད་དཔག་གི་འཕོ་ལུང་བཅས་ཡོད་རེད། ཕཊ་ཤོག་གསུམ་མ་གཏོགས་གཏད་རྒྱུ་མེད་པ་ཅན་གྱི། ད་དེ་ཡང་ས་སྐྱ་པའི་བླ་མ་དེ་ནང་ཡང་ཉམས་མྱོང་གི་མི་འདང་པ་ཡིན་དུས་ག་འདྲས་ངས་ཞུ་ཕོད་ཀྱི་མེད་གོ། དེ་ཡང་ཁྱད་མཚར་འདྲ་ཅིག་ཡོད་རེད། རག་དང་ཁ་སྤྲད་པ་ལྟ་བུ་སྒོམ་ཞིག་ཟེར་ནས་གོ་ཆོད་ན་ཕཊ་ཤོག་གསུམ་སྟེ། མ་ཆོད་ན་ཕཊ་ཤོག་གསུམ་སྟེ། འོ་ད་ཕོ་ཐོག་བསྟན་ན་དེ་རེད། མ་བསྟན་ན་དེ་རེད། དེ་ནས་ང་གི་ཚ་ཡིན་ཟེར་མི་འདྲ་ཞིག་ད་དེ་གི་ཐད་མི་འདུག་ན་ཡང་བླ་མ་གཞན་དག་ཅིག་གཏད་བཅུག་རྒྱུ་ནི་མ་གཏོགས་ཡང་བསྐྱར་ཡང་བསྐྱར་བཤད་པའི་གི་ལུགས་སྲོལ་འདྲ་ཞིག་རག་མི་འདུག་དེ་དངོས་གནས་བཤད་ན་ཕཊ་རྟགས་མ་བྱུང་བར་དུ་གཏད་ཆོག་གི་རེད། ཕཊ་ཤོག་རྣམ་པ་གསུམ་གཏད་རྒྱུ། དང་པོ་ཆོས་སྐུ་ལ་འཕོ་བ་ཞེས་པ། གཉིས་པ་ལོངས་སྐུ་ལ་འཕོ་བ་ཞེས་པ། གསུམ་པ་དེ་སྤྲུལ་སྐུ་ལ་འཕོ་བ་ཞེས་པ་དེ་འདྲའི་གི་ཆེད་དུ་ལ་ཕཊ་ཤོག་རྣམ་པ་གསུམ་བརྒྱབ་རྒྱུ་ཅན་གྱི་འོ་རོང་སྟོན་མཛད་དགོས་རྒྱུ་ཅན་དེ་ད་དེ་ས་སྐྱ་པ་ཕལ་ཆེར་གྱི་དེ་ས་ངོ་ཚ་གསུམ་ཀ་གི་འོ་དེ་འདྲའི་འདོན་གི་འདུག་དེ་ལ་སོགས་པ་ད་འདྲ་མི་འདྲ་དེ་འདྲའི་ཡོད་རེད་དེ། གང་ལྟར་ཀྱང་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་དང་འཁྲིལ་སྒྲུབ་དེ་ནོར་བ་འཁྲུལ་བ་མེད་པ་ཅན། ཕན་ཚུན་བསྲེ་བ་བསྲེ་ཐབས་མ་བྱུང་པ་ཅིག་མ་སོང་པ་ཅིག་གི་བསྲེ་ལྷད་མ་ཤོར་པ་ཅིག་གི་སྒོ་ནས་མན་ངག་དང་མཐུན་པ་དེ་འདྲ་བྱས་ནས་དེ་བསྟེན་དགོས་ཟེར་ནས་བསྟེན་ན་དཔེ་མ་སྲིད་ཕན་ཐོགས་ཡོང་གི་རེད། དེ་ནང་ནས་ཀྱང་ད་ཕན་ཐོགས་པའི་རྟགས་དེ་མ་བྱུང་བར་དུ་ད་བཤད་ན་དེ་ཡག་ཤོས་འདྲ་པོ་དེ་རེད། མ་གཏོགས་ཁྲིད་སྲོལ་ཞིག་བྱེད་དེ་ཐེངས་མ་སོང་ཙེ་ཐེངས་མ་བྱས་ཡིག་དེ་ཐེ་ན་ཚར་རེད། མེད་ཐེ་ན་ཚར་སོང་ཟེར་མི་འདྲ། དེ་ད་དེ་ཚོ་ཐམས་ཅད་ཀྱི་དོན་ནི་ཡང་སྙིང་རྗེས་མ་འདང་པ་ཡིན་ན་ཐབས་དང་ཐུགས་རྗེ་གིས་མ་འདང་པ་ཡིན་ན་འོ་ལུགས་སྲོལ་གང་ཞིག་ཅིག་བཤད་ཤོག་སོང་སོང་ཡིན་དེ་རེད། ད་ངོ་མ་མདོ་རྒྱུད་དང་མཐུན་པ་ཡིན་ན་ཁོ་ལ་ཕན་ཐོགས་པའི་རྟགས་ཅིག་མ་བྱུང་བར་དུ་ཡང་ནས་ཡང་དུ་བལྟས། བླ་མ་ཁོ་རང་གི་ད་ཕན་ཐོགས་པའི་གི་སྐལ་བ་མི་འདུག་བསམ་པ་ང་གི་ནུས་པ་གི་མ་ལྕོགས་པ་ཡིན་ན་ག་རེ་ཞིག་བཤད་བསྡད་ན་ད་རེ་ཡ་མི་འདུག་བསམ་བསམ་འདྲ་བ་རེ་ཡོང་ན་དེ་ཡང་བླ་མ་གཞན་དག་བསྟེན་ཆོག་རེད། བླ་མ་གཞན་དག་བསྟེན་ནས་དེ་ག་རང་གི་གཏད་རྒྱུ་གི་འཕོ་བ་དེ་ག་རང་ཡིན་ན་བླ་མ་གཞན་དག་གི་ཡང་བསྐྱར་ཡང་བསྐྱར་བལྟས་ནས་དེ་འཕོ་བ་ཐེབས་པའི་རྟགས་མ་བྱུང་བར་དུ་བལྟས་ཨེ་རེད། ཉི་མ་ཞག་པོ་རེ་རེ་གཉིས་རེ་གསུམ་རེ་ཞག་པོ་རེ་རེ་གཉིས་རེ་གསུམ་རེ་ཕར་རྒན་ཚར་སོང་ན་དེ་ཡང་འཕོ་བ་གཏད་སྟངས་འདྲ་བོ་ད་གིན་གོང་ནས་ཞུས་ཚར་སོང་བ། དང་པོ་འགུགས་པ་བྱེད། རྣམ་ཤེས་དེ་ཚུར་ཤོག་ཟེར། ཁྱོད་ག་ན་ཡོད་ན་ཕུང་པོ་དངོས་པོ་ཡོད་ན་ཕུང་པོའི་སྟེང་དེ་ན་ཚུར་ཤོག་ཟེར་ནས་དེ་རོ་མགོ་རོ་ལ་དེ་ སྟེང་དུ་ལ་ད་ཁ་གྲག་ཚར་རེད། དེ་ཡིན་ན་ཁྱོད་རོ་ཐོག་འདིར་ཚུར་ཤོག་ནས་འདི་ན་སྡོད་ཟེར་ནས་ཨེ་རེད། སྙན་ཆུང་གི་ཕུར་བུ་བཞག་ཡ་ན་རྩྭ་རྒྱ་མཆོག་གསེར་གྱི་ཉི་མ་དང་སྔ་མ་ཤི་བའི་དུས་སུ་ཡོད་པ་ནང་གི་ཁྱོད་གནས་སྐབས་འདི་ན་སྡོད་ཟེར་ནས། ངས་ཁྱོད་ལ་རོགས་རམ་བྱེད་རྒྱུ་ཡོད་པས་ན་ཁྱོད་འདི་ནང་ཐང་ཅིག་ཉན་ཤོག་ཟེར་རེད། འགུག་པ་བྱེད་དགོས་རེད། འོ་དེ་ནས་ཅི་ཤེས་བཞིན་པའི་སྐབས་ཡིན་ན་འགུག་པ་དགོས་མ་རེད། ཁ་ཐུག་མར་འདོན་ནས་དེ་སྤར་དགོས་ཆོག་རེད། འོ་དེ་འདྲས་བྱས་ནས་དེ་ཐོབ་པའི་རྟགས་མ་བྱུང་བར་དུ་ད་དེ་འདྲས་བྱས་སོང་། དེ་ལྟར་དུས་ལ་མ་བབ་གོང་ནས་རང་གིས་རང་ལ་འཕེན་ན་རང་སྲོག་རང་གིས་གཅོད་པའི་ཉེས་པ་ནི། མཚམས་མེད་པ་ལྔ་ལས་ཉེས་པ་ཆེ་བ་ཨོ་རྒྱན་རིན་པོ་ཆེས་གསུངས་པ་དང་ཟེར་དེ་རེད། དེ་ལྟར་དུས་ལ་མ་བབ་གོང་ནས་ད་ཅི་འཕོ་བ་ཕེབས་པའི་གི་ནུས་པ་འདྲ་བོ་དང་རང་གི་ཚེ་སྲོག་ཁ་བྲལ་བ་བྱེད་པ་རང་གིས་རང་སྤར་ན་ཡང་འཕོ་བ་ཐེབས་སྟོབས་ཀྱིས་རང་སྲོག་རང་གིས་གཅོད་ནུས་པའི་ནུས་པ་ཡོད་ལྡན་གྱི་ཅིག་རེད། ཕར་ཤི་བོ་དེ་དང་ནད་པ་དེ་ལ་བལྟས་འོང་དུས་གང་ལ་ཡང་ཁོ་གི་ཚེ་སྲོག་གཉིས་པོ་ཁ་བྲལ་བའི་ནུས་པ་ནི་བླ་མ་དེ་ལ་འཕོ་བ་བྱང་ཆ་ཆེ་ཧ་ཅང་གི་གང་ཆ་ཆེ་སོང་བའི་རྒྱུ་མཚན་ལ་བརྟེན་ནས་ནུས་པ་དེ་གི་དོན་སྲོག་བཅད་དགོས་པའི་ནུས་པ་ནི་ཡོད་ལྡན་མཁན་ཅིག་སྲོག་བཅད་པའི་གི་དུས་ལ་མ་བབ་གོང་ནས་ད་ཅི་བཤད་དགོས་ན་རང་སྲོག་རང་གིས་རང་ལ་འཕོ་བ་སྤར་བཞག་ན་རང་སྲོག་རང་གིས་གཅོད་པ་རེད་བ། ད་རང་སྲོག་རང་གིས་གཅོད་པ་བྱས་ན་སྐེ་བཏོག་ན་འདྲ། དུག་འཕངས་ན་འདྲ། དེ་ཚོ་མེ་སྲེག་གཏོང་དགོས་ཀྱི་ཡོད་ན་འདྲ། ཁབ་བརྒྱབ་སྟེ་བསད་ཀྱི་ཡོད་ན་འདྲ། ད་རང་སྲོག་རང་གིས་བཅད་ཟེར་ཚར་ནས་བཟུང་དེ་ལ་ད་དེ་ཧ་ལས་པའི་གི་མཚམས་མེད་པ་ལྔ་བྱས་པ་ལས་ཀྱང་ཉེས་ཚབས་ཆེ་སོང་། ཨོ་རྒྱན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུངས་ཡོད་རེད་གོ། དེ་བཟོ་བཟོ་བྱེད་དགོས་རེད་མ་གཏོགས་བྱེད་པའི་གི་རང་སྲོག་རང་གིས་བཅད་ཟེར་བ་དེ་ཚར་དུས་གང་ཕལ་ཆེར་ད་གོ་སྐབས་ཐམས་ཅད་ཤོར་ཚར་བ་རེད་གསུངས། དཔེར་ན། རང་གི་ཕ་བསད་ཚར་མཁན་གྱི་མཚམས་མེད་ལྔ་གི་ནང་ནས་ཕ་བསད་ཚར་མཁན་དང་མ་བསད་ཚར་མཁན་དེ་བསད་དགོས་ཐུག་འགྲོ་མཁན་དེ་འདྲ་ཡོད་སྲིད་གི་རེད་གོ། དེ་ནི་ཐབས་དང་ལྡན་པ་དང་དེ་ནི་གོ་སྐབས་ལྡན་པ་ཡིན་ན་ཕ་དང་མ་བོ་གསོད་བྱ་ཞེས་གསུངས་འདུག་བ་ཡ། སྤྱིར་བཏང་དེ་འདྲའི་གསུངས་ཡོད་རེད། དཔེར་ན། སྡིག་ཅན་ཚེ་རིང་བ་ལས་ཚེ་ཐུང་བས་དགའ་ཟེར་དུས་ཙ་ནས་ཧ་ཅང་གི་སྡིག་པ་ཅན་གྱི་གང་ཟག་ཐམས་ཅད་ད་ཚེ་རིང་པོ་བཞག་དགོས་ན་རྡོ་རྗེ་དམྱལ་བ་མ་གཏོགས་མཐར་ཐུག་འགྲོ་ས་མི་འདུག་ད་ལྟ་རང་ཕ་བསད་ནས་སྤར་བཞག་ན། ད་གི་ཕན་ཐོགས་གི་འདུག་ཟེར། མི་ནག་མདུང་ཐུང་ཅན་གྱི་དེ་ནས་གི་ཚོང་དཔོན་500་སྐྱབས་སོང་འཇུག་གི་ལ་སོགས་པ་དེ་འདྲའི་གི་གར་ཟེར། དེད་དཔོན་སྙིང་རྗེ་ཅན་གྱི་མི་ནག་མདུང་ཐུང་ཅན་གྱིས་བསད་ནས་ཚོང་དཔོན་500་སྲོག་བསྐྱབས་སོང་འཇུག་གི་ལོ་རྒྱུས་ཨེ་མི་ཡོད། འོ་དེ་དེ་བསྐལ་པ་བརྒྱད་ཁྲི་ཚུར་འདུམ་སོང་རེད་བ་ཡ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་གང་ལ། དེ་ནས་ཡ། ད་ཁྱེད་ཀྱིས་དེ་འདྲ་བྱས་ནས་ཡར་སྤར་ཡོད་བསམ་མཁན་འདྲ་པོ་དེ་འདྲ་ཡིན་ན་ད་ཁ་ཁ་རེད་འདུག་མ་གཏོགས་ཆོས་པའི་དེ་བསད་དགོས་ཐུག་སོང་གི་ཕ་བསད་གི་མི་དགེ་བཅུ་བཟོ་བསྡད་མི་མཚམས་མེད་ལྔ་བྱས་བསྡད་པ། འོ་ད་དེ་གི་ཕ་མ་དེ་སོགས་ཐམས་ཅད་ཚེ་རིང་པོ་བསྡད་སོང་ན་ནི་སྡིག་པ་རྐྱང་རྐྱང་གི་སྡུག་སྡིག་པའི་བྲེལ་ཁ་མ་དགོངས་བར་དུ་འདི་ཚེ་འཚོ། དེ་ནས་ཀྱེ་ཤི་དུས་རྡོ་རྗེ་དམྱལ་བར་འགྲོ་ཚར། དེ་ནས་བཟུང་སྟེ་བུ་ང་རང་མི་དགོས་ཀྱི་དང་བླ་མ་ང་རང་མི་དགོས་ཀྱི་དང་། སངས་རྒྱས་ཐམས་ཅད་ཤོག་སྐྱོབ་པའི་གི་དུས་ཐམས་ཅད་ལ་འདའ་ཚར་བ་ཅན་གྱི་དེ་འདྲ་ཆགས་ས་རེད་བསམ་ནས་ད་ལྟ་རང་དགྲ་བཞག་ན་ཡང་། དེ་ནས་ཡ་ཁྱེད་དགྲ་བའི་ནུས་པ་དེ་ཡོད་དུས་ལ་བབ་སོང་བ་ཡིན་ན་ཕ་དང་མ་བོ་གསོད་ཤོག་གསུངས་འདུག་བ། དེ་འདྲ་འདྲ་ན་ཁ་ཁ་རེད་གོ། ཡང་ཅིག་ཕ་མ་ཐམས་ཅད་ལག་གཉིས་འདྲ་ཤོག་ཕ་གསོད་ཤོག་མཁན་མ་གསོད་ཤོག་མཁན་ལ་སོགས་པ་མཚམས་མེད་ལྔ་པོ་གང་རུང་བྱས་ནས་དེ་གསོད་དགོས་པའི་རྒྱུ་མཚན་འདྲ་བོ་དེ་ནི་ཅིག་ཕྱི་དཀོན་མཆོག་གསུམ་ལ་ལོག་ལྟ་བྱེད་རྒྱུ་མ་ཡིན་པ། དད་པ་དག་སྣང་ཡོད་བསྡད་མི་ཅན་ཅིག་ལས་རྒྱུ་འབྲས་ལ་ལོག་ལྟ་བྱེད་རྒྱུ་མ་ཡིན་པ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་བསྡད་པ་ཅན་ཅིག་འོ་དེ་ནང་གི་ཚེ་སྔ་ཕྱི་ལ་རྒྱུ་འབྲས། ཚེ་སྔ་ཕྱི་ལ་ཡིད་ཆེས་ཡོད་ཅིང་ལོག་ལྟ་མེད་བསྡད་པ་ཅན་ཅིག་དེ་སོགས་ཐམས་ཅད་ཕ་བསད་དགོས་ཆགས་སོང་ན་ཡང་ཕ་བསད་ཚར་བའི་རྗེས་སུ་མ་བསད་ཚར་བའི་རྗེས་སུ་འགྱོད་བཤགས་ཚད་ལྡན་བྱུང་། འགྱོད་པ་ཚད་ལྡན་བྱུང་ན་བཤགས་པ་ཚད་ལྡན་བྱས་ན་དག་པ་ཚད་ལྡན་འགྲོ་གི་རེད། ཡང་ཕ་བསད་ཚར་མཁན་མ་བསད་ཚར་མཁན་གྱིས་དེ་ཤི་མ་ཚར་གི་བར་དུ་ལ་མ་ཚར་གོང་ནས་སངས་རྒྱས་ཚར་མཁན་དེ་འདྲའི་འོང་སྲིད་ཀྱི་རེད་གོ། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅིག་བསམ་མནོ་གཏོང་ག་ན་ཉི་མ་གཅིག་མྱི་རྟ་35བསད་པ་རེད་དེ་ཚེ་དེ་འཕོས་མ་ཚར་གི་རྫོགས་པའི་སངས་རྒྱས་ཐོབ་ཚར་རེད། མི་རྟ་35བསད་པའི་སྡིག་པ་གཞུང་ལེན་ཙམ་གི་མ་བསད་པ་དེ་ཚེ་རབས་ཐོག་མེད་ནས་བསགས་དགོས་པའི་སྡིག་སྒྲིབ་ཐམས་ཅད་བྱང་ནས་སངས་རྒྱས་ཚར་རེད། དེ་ནང་གི་ཅན་གྱི་དེ་གར་ཟེར་གི། མི་སྡུག་པ་སོ་ཕྲེང་ཅན་གྱིས་ནི་མི་999ཐམ་པ་བསད་པ་རེད་དེ། ཡིན་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་འཁོར་སློབ་མ་བྱོན་ནས་འོ་ཚེ་དེ་ཉིད་མ་འཕོས་གོང་ནས་མི་999བསད་ཚར་བའི་གི་དེ་ནི་སྡིག་པ་ཐམས་ཅད་སྦྱངས་ཚར་བ་མ་ཟད་པ་ཁོ་དགྲ་བཅོམ་པ་ཐོབ་སོང་བ་རེད། འོ་དེ་ལྟ་བུ་ཅིག་འོང་རྒྱུ་གི་ད་རུང་གོ་སྐབས་ཡོད་རེད་གོ། དེ་ཡོད་དུས་མཚམས་མེད་ལྔ་བྱེད་མཁན་ཡིན་ན་ཡང་ད་རུང་གོ་སྐབས་ཤོར་ཡོད་མ་རེད། རང་ཉིད་ད་རུང་ཤི་མ་ཚར་བར་བསྡད་ཡོད་དུས་སྡིག་པ་སྦྱང་དགོས་བསམ་ན་སྦྱང་བའི་གི་གོ་སྐབས། དུས་ཚོད་སྦྱང་མཛད་སྤྱོད་པའི་རྒྱུ་རྐྱེན་ཐབས་ཤེས་ཚང་མ་ཡོད་རེད། ཆ་ཚང་མ་ཤཱཀྱ་ཐུབ་པ་ལྷོ་རྒྱ་འཛམ་བུ་གླིང་དུ་བཞག་ཡོད་རེད་བ་ཡ། མདོ་རྒྱུད་མན་ངག་བཅས་པ་ཐམས་ཅད་བཞག་འདུག་བ། སངས་རྒྱས་ཐམས་ཅད། འོ་དེ་སོགས་ལག་ལེན་བསྟར་ན་ད་རུང་གོ་སྐབས་ཡོད་ནི་རེད་ཟེར། འོ་ད་འཕོ་བ་རང་གིས་སྤར་ནས་རང་སྲོག་བཅད་ཡོད་ན་ར་སྐེ་བཏོག་གི་ཡོད་ན་ར་མེ་སྟག་གཏོང་གི་ཡོད་ན་ར་མདོར་ན་རང་སྲོག་རང་གིས་བཅད་ཚར་བ་དང་རང་ཉིད་ཤི་མི་ཡུལ་ལ་འགྲོ་ཚར་བ་དུས་མཉམ་རེད་ད། དེ་དུས་མཉམ་ཡིན་དུས་ད་ཁྱོད་ལ་ད་རུང་འགྱོད་པ་བྱས་ནས་རང་སྲོག་རང་བཅད་དཔེ་བསགས་སོང་བསམ་དེ་གི་ཁྱོད་སྡིག་སྒྲིབ་ཅིག་སྦྱང་དགོས་ན་སྦྱང་བའི་གོ་སྐབས་ཤོར་ཚར་རེད། དུས་ཚོད་ཤོར་ཚར་རེད། རྒྱུ་རྐྱེན་ཤོར་ཚར། རྒྱུ་རྐྱེན་ཐམས་ཅད་དེ་ཤི་དགོས་ཤེས་ཁྱེད་རང་འགྲོ་ཚར་རེད། ད་ཁྱོད་འགྲོ་ཚར་དུས་སླེབས་ས་ག་བ་སླེབས་གི་རེད་ཟེར། ཁྱོད་རང་སྲོག་རང་གིས་བཅད་པའི་གི་རྣམ་སྨིན་དེ་ཁ་ཐུག་མྱོང་རྒྱུ་ཅན་གྱི་དེ་ནི་དམྱལ་བ་ངན་སོང་དེ་འདྲའི་གི་གནས་དུ་སྐྱེ་འགྲོ་གི་རེད་ཟེར་ནས། དེ་ཡིན་དུས་ད་ཨོ་རྒྱན་རིན་པོ་ཆེ་གིས་མཚམས་མེད་ལྔ་བྱས་པ་ལས་ཀྱང་རང་སྲོག་རང་གིས་བཅད་པས་ཐུབ་གི་རེད་གསུངས་འདུག་གི་རྒྱུ་མཚན་དེ་རེད། ད་དེ་ཐུབ་གི་ཐུབ་གི་འདུག་བ་ཡ། མཚམས་མེད་ལྔ་བྱེད་མཁན་གང་ཟག་ལ་ད་རུང་སྡིག་སྒྲིབ་སྦྱོང་བའི་གི་རྒྱུ་རྐྱེན་དང་གོ་སྐབས་དུས་ཚོད་འདུག་བ། རང་སྲོག་རང་གིས་བཅད་མཁན་དེ་ལ་སྡིག་སྒྲིབ་སྦྱོང་དགོས་ན་སྦྱོང་མ་ཤེས་པའི་གི་གོ་སྐབས་མི་འདུག་བ། དུས་ཚོད་མི་འདུག་བ། རང་སྲོག་བཅད་ཚར་བ་དང་རང་ཕྱི་མའི་ཡུལ་འགྲོ་ཚར་བ་དུས་མཉམ་རེད། ཕྱི་མའི་ཡུལ་འགྲོ་ཚར་བ་དང་སྡིག་པ་སྦྱོང་བྱེད་ཀྱི་དགེ་རྩ་སྦྱོང་བྱེད་བྱེད་པའི་རྒྱུ་རྐྱེན་ཐབས་ཤེས་ཐིགས་པ་ཅི་ཡོད་ན་ཡང་ཚང་མ་གཡུག་ནས་བློས་བཏང་ནས་ད་འགྲོ་ཚར་བ། དེ་གོ་སྐབས་ཚང་མ་ཤོར་ཚར་རེད། དེ་བྱས་པའི་རྒྱུ་མཚན་དེ་ལ་རང་སྲོག་རང་གིས་བཅད་པ་ནི་དེ་མཚམས་མེད་པ་ལྔ་ལ་བྱས་པ་དང་ཆེ་བ་ཐུབ་པས་གསུང་གི་འདུག་གསུངས། ཨོ་རྒྱན་རིན་པོ་ཆེས་གསུངས་པ་དང་། གཞན་ལ་འཕོ་བ་བྱས་ན་ཡང་གཞན་གསོད་པའི་གི་ཉེས་པ་དང་ལུས་ལ་ཞི་ཁྲོ་གི་ལྷ་ཚོགས་ཐམས་ཅད་བཞུགས་པས་ན་ལྷ་གསོད་པའི་གི་ཉེས་པ་འབྱུང་བ་ཡང་གསུངས་ཏེ་རྡོ་རྗེ་གདན་གྱི་ལས་ཟེར་ཏེ། འོ་ད་རང་སྲོག་རང་བཅད་པ་མ་ཡིན་ན་ཡང་ཤི་བོ་ཤི་མ་རན་གོང་ནས་ནད་པ་འདྲ་བོ་ཅན་གྱི་འཆི་བའི་གི་དུས་ལ་འཆི་སྲིད་ཀྱི་དུས་ཚོད་ལ་བོ་རྩ་ནས་སླེབས་མེད་ན་ཡང་། དེ་གཞན་ལ་འཕོ་བ་སྤར་ཉེས་བྱས་ནས་དེ་ཁོ་འཕོ་བ་སྤར་བའི་སྟོབས་ཀྱིས་ཤི་སོང་ན། འོ་ད་དེ་གི་འཕོ་བ་སྤར་བའི་བླ་མ་དེ་གིས་ད་མི་གསོད་པའི་གི་སྡིག་པ་དེ་དེ་ནི་འཇའ་ཤ་ཤ་རེད། དེ་མ་ཟད་པ་དེ་ལ་ཤི་བོ་དེ་གི་གར་སོ་ཕ་རོལ་པོ་གི་ལུས་དེ་ལ་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་ཚང་མ། སུས་ཀྱང་མ་བྱས་རང་བྱུང་ངོ་བོ་ཉིད་ཀྱི་ལྷུན་རྫོགས་སུ་རྫོགས་བསྡད་ཡོད་པ་ཅིག་ལྷུན་གྱིས་རྫོགས་པ་ཅན་གྱི་ཡིན་དུས་དེ་ལྷ་རྣམས་ཐམས་ཅད་བསད་དགོས་པའི་སྡིག་པ་འབྱུང་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་འོ་ད་རྡོ་རྗེ་གདན་གྱི་རྒྱུད་ཀྱི་ནང་ལ་གསུངས་འདུག་ཟེར་རྒྱུ་དེ་རེད། རྒྱུད་སྡེ་རུ་དགོས་འདིར། དུས་ལ་བབ་ན་འཕོ་བྱ་སྟེ། དུས་མིན་ལྷ་རྣམས་གསོད་པ་ཉིད་ཕེབས་པ་དང་། འཆི་བའི་དུས་ལ་བབ་པ་དང་འཕོ་བ་སྤར་བའི་གི་དུས་གཉིས་པོ་དེ་གཅིག་པ་རེད། འཆི་བའི་དུས་ལ་བབ་ཚར་ནས་འཕོ་བ་སྤར་བའི་གི་དུས་དེ་ལ་དེ་ནི་འཕོ་བ་སྤོས་ཤོག་མ་གཏོགས་བྱས་པའི་གི་འཆི་བའི་དུས་ལ་མ་བབ་གོང་ནས་དེ་བསད་མ་དགོས་དུ་མ་གཏོགས་བྱས་པའི་ལྷ་གསོད་པའི་སྡིག་པ་ཐམས་ཅད་འབྱུང་གི་རེད་གསུངས་ནས་དེ་རྡོ་རྗེ་གདན་གྱི་རྒྱུད་ཀྱི་ནང་གསུངས་འདུག་སོ། གཅིག་པ་དང་ཟ་རྒྱུ་གལ་ཆེའོ་སོ། ད་མང་པོ་ཡོད་རེད། འདི་འདྲ་གསུངས་པ་དེ་ཡོད་ཚད་ཐམས་ཅད་ཚུར་སྤང་དགོས་ན་དཔེ་རིང་པོ་ཆགས་འགྲོ་གི་འདུག་དེ་བྱས་ནས་འདི་མང་པོ་མ་སྤོས་པ་རེད། ཨེ་རེད། ལུང་མང་པོ་མ་དྲངས་པ་རེད། འོན་ཀྱང་བསད་པ་གསོ་ནུས་པ་དང་བསྒྲལ་བ་སྒྲོལ་ནུས་པའི་འཕགས་མཆོག་རྣམས་ལ་ནི་མ་གཏོགས་སོ་ཟེར། འོ་ད་དེ་ལ་ས་སྐད་ཅིག་བྱས་པ་རེད་གོ། འདི་ལ་སྲོག་ནི་གཏོང་དགོས་ཀྱི་འདུག་མ་གཏོགས་ཅི། ད་སྲོག་གཅོད་པ་ཡིན་ན་སྲོག་གཅོད་འདི་གི་གོས་པས་ཁྱབ། དེ་མ་ཟད་པ་ཅིག་དེ་རིང་ཁ་སང་ཤཱཀྱ་ཐུབ་པའི་གི་ཆོས་ལ་ཕལ་ཆེར་ཆོས་དེ་ཤཱཀྱ་ཐུབ་པ་ལ་མཁས་ཆེ་ཨེ་ཡིན་བསམ་བསམ་འདྲ་རེད། དེ་ཤཱཀྱ་ཐུབ་པའི་ཆོས་ལས་ལྷག་ཙམ་མང་པོ་བཤད་འོང་རྒྱུ་དེ་འདྲ་འགི་ལ། ཤཱཀྱ་ཐུབ་པའི་གི་འདུལ་ཁྲིམས་253ལ་ལྷག་ཙམ་དུ་རྩ་བཞི་པ་དང་འདུལ་ཁྲིམས་254པ་དང་རྩ་ལྔ་པ་ཨེ་ཡིན་བསམ་བསམ་འདྲ་བོ་ཅི་ཞིག་མ་བསམ་དགོས་གི་ནོ་མ་ངེས་མ་བསམ་དགོས་སུ་དེ་འདྲ་བཤད་འོང་མཁན་གང་དེ་འགི་ལ་དེ་རིང་ཁ་སང་། འོ་དེ་ཤཱཀྱ་ཐུབ་པའི་གི་དེ་ཆོས་ལས་མཁས་ཆེ་ཡིན་བསམ་གི། དེ་ནི་ཕལ་ཆེར་སྲོག་བཅད་ན་སྲོག་གཅོད་ཀྱི་སྡིག་གི་གོས་པས་ཁྱབ་པ་མི་དགོས་རྒྱུ་དོ། ཤ་ཟོས་ན་ཡང་སྲོག་བཅད་པའི་གི་སྡིག་པ་ཡོད་པས་ཁྱབ་པ་ཟེར་ནས། འོ་ད་དེ་ཤ་མ་ཟོས་ན་ཡང་སྲོག་བླུ་བྱས་པའི་གི་དགེ་རྩ་ཡོད་པས་ཁྱབ་པ་ཟེར་ནས། འོ་ད་དེ་སོགས་ཐམས་ཅད་ནི་ཧ་གོ་བཞིན་དོན་རྟོགས་བཞིན་དུ་དགོས་པ་ཁྱད་པར་ཅན་གྱི་ཆེད་དུ་ལ་གསུང་གི་ཡོད་ན་ནི་ཆོས་དང་དྲང་བདེན་རང་རེད། དེ་ལ་ནི་ཞུ་ཡ་གང་ཡང་མེད། དགོས་པ་ཅན་གྱི་སྟེང་ནི་དགོས་པ་ཅན་རང་རེད། ཨ་ལ་སོ་ལུས་ཤ་རྒྱ་རང་རེད། འོ་ད་དེ་དངོས་གནས་ཁྱེད་རང་གི་དེ་ཡོད་སྣང་ཤར་ནས་འཕྲོ་ནས་བཤད་གི་ཡོད་ན་ནི་འོ་ད་དེ་ལོག་རྟོག་ངོ་མ་རེད་མ་གཏོགས་ཅི་བས། འོ་ད་མཁན་ཆེན་གྱིས་བཤད་ཀྱང་ལོག་རྟོག་རེད། སྤྲོ་ཆེན་གྱིས་བཤད་ཀྱང་ལོག་རྟོག་རེད་ཟེར་རྒྱུ་ཅིག་རེད་མ་གཏོགས་ཅི་བས། ཤ་ཟོས་པ་ཙམ་གྱིས་སྲོག་གཅོད་བྱས་པའི་གི་དགེ་དཀར་ཟེར་གི་རེད། སྡིག་པ་འབྱུང་བའི་གི་ཁྱབ་པ་དང་། ཤ་མ་ཟོས་པ་ཙམ་གྱིས་དེ་སྲོག་བླུ་བྱས་པའི་གི་དགེ་རྩ་ཐོབ་པའི་གི་ཁྱབ་པ་དེ་འདྲ་ཡོད་རེད་ཟེར་བ་ནི་སངས་རྒྱས་སུ་གཅིག་གི་མདོ་གི་ནང་ལ་མེད་ལ་རྒྱུད་སྡེ་བཞི་དྲུག་གང་ལ་ཡང་མེད་པའི་གི་ཆོས་ཅིག་ཡིན་ཏེ། ཡང་ན་ནི་ཁྱོད་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པའི་སངས་རྒྱས་ཅིག་ཡིན་པ་གོ་མ་ཆོད་པ་རེད། ཡང་ན་སངས་རྒྱས་ཐམས་ཅད་དང་རྒྱང་འགལ་རེད་མ་གཏོགས་ཅིག་འགྲོ་ས་སོགས་གི་མེད་པ། འོ་དེ་དུ་སྤང་རྟགས་དང་མ་དེ་རེད་ཟེར་གྱི་དེ་རེད། ད་དེ་སྲོག་བཅད་པ་བྱས་ན་ཡང་ཤ་ཟ་རྒྱུ་ཕར་བཞག་ཨེ་རེད། སྤྱིར་བཏང་དགེ་རྩ་ཐོབ་པའི་གི་དང་སྡིག་པ་འགོས་པའི་གི་ཐད་དེ་སོགས་ཐམས་ཅད་ལ་ནི་སྡིག་པ་འགོས་པའི་གི་གོས་མཚམས་རྣམ་པ་གསུམ་དང་བཞི་ཟེར་རྒྱུ། དགེ་བ་ཡིན་ན་དགེ་བ་ཐོབ་པའི་གི་རྒྱུ་བཞི་ཟེར་ནས་དེ་སོགས་ཐམས་ཅད་ཚང་དགོས་རེད་མ་མདོ་གི་ནང་ལ་གསུང་རྒྱུ་དེ་སོགས་རེད། སྲོག་བཅད་པའི་གི་སྡིག་པ་ག་འདྲ་བྱས་ནས་གོས་གི་རེད་ཟེར། རང་གི་སྲོག་བཅད་པའི་ལས་བྱས་ན་རང་གི་སྲོག་བཅད་པའི་སྡིག་པ་འབྱུང་གི་རེད། སྲོག་བཅད་པའི་ལས་མ་བྱས་ཀྱང་ལས་བྱེད་དུ་བཅུག་ནས་མངགས་བཞག་ན་ཡང་མངགས་པ་ལ་བརྟེན་ནས་བྱུང་གི་རེད། སྲོག་བཅད་པ་དང་བཅད་དུ་བཅུག་པ་དང་། ཡང་བཅད་པ་ལ་རྗེས་སུ་ཡི་རང་བྱས་ནས་ད་འདི་སྲོག་བཅད་པའི་ཆེད་དུ་ངེད་གཉིས་མཉམ་མཉམ་ཀ་ལ་མི་གཅིག་ཨེ་གསོད་ལྟ་རི་དྭགས་གཅིག་ཨེ་གསོད་ལྟ་ཡང་ངེད་གཉིས་རྔན་པ་རྙེད་སོང་སྟེ། ངས་མ་གསོད་གོང་ནས་ཁོས་བསད་ཚར་སོང་། ཁོས་གསོད་ཚར་བ་དེ་ལ་ངས་གསོད་པ་ནང་གི་དགའ་བའི་རྗེས་སུ་ཡི་རང་བྱེད་དགོས། ཁྱེད་རང་གཉིས་ཀ་ལ་སྲོག་གཅོད་ཀྱི་སྡིག་པ་གཅིག་དེ་བསད་ཟེར་རེད། གཅིག་དེ་བསད་ཡོད་མ་རེད་དེ་ཡི་རང་བྱས་པའི་རྒྱུ་མཚན་རེད། སྲོག་གཅོད་སྡིག་པ་འདྲ་འདྲ་གོས་གི་རེད་ཁྱེད་རང་། འོ་དེ་དེ་ལྟ་བུ་ཅན་གྱི་རེད་རེད། དཔེ་དེ་ནང་བཞིན་བྱས་ཏེ་ཡང་ན་ཁོ་གི་སྲོག་བཅད་པ་དེ་ང་གི་ཟ་ཡག་གི་ཆེད་དུ་ང་གོན་ཡག་ཆེད་དུ་ལ་དེ་ནི་ཁོས་དམིགས་པ་དམིགས་བསལ་དུ་མི་དོན་དུ་ཡུལ་ངན་པ་ཅིག་གསུངས་ཡོད་རེད་གོ་ཡང་དེ། མདོ་གི་ནང་ལ་གསུངས་རེད། མངོན་པའི་ནང་ལ་གསུངས་ཡོད་རེད། འདུལ་བ་ནང་ལ་གསུངས་ཡོད་རེད་དེ། ཐུན་མོང་མིན་པ་ང་རང་གི་ངན་པ་ཡུལ་ངན་པ་ཅིག་ང་ཡི་ཆེད་དུ་ལ་དམིགས་ནས་ང་ལ་ཟ་རྒྱུ་ཅན་ཅིག་ཡིན་ཟེར་ནས་དེ་རབ་རྒྱན་གྱིས་བསད་ན་ཡང་ངས་ཟོས་ཀྱང་འདྲ་མ་ཟོས་ཀྱང་འདྲ། ངས་བསད་ཡོད་མ་རེད། ངས་གསོད་ཤོག་ཟེར་ལབ་ཡོད་མ་རེད། བསད་པ་ལ་རྗེས་སུ་ཡི་རང་བྱས་ཡོད་མ་རེད། ཁོས་ངའི་དོན་དུ་བསད་བཞག་རེད། དེ་འདྲས་བྱས་ན་ཡང་ངའི་དོན་དུ་སྲོག་གི་སྡིག་པ་དེ་སྲོག་གཅོད་སྡིག་པ་འབྱུང་གསུངས། འོ་དེ་སངས་རྒྱས་བཅོམ་ལྡན་འདས་མདོ་བསྡུ་བའི་དགོངས་པ་དེ་རེད། འོ་དེ་སྡིག་པ་བྱས་པ་ན་དེ་འབྱུང་བ་ན་དགེ་རྩ་ཞིག་སྲོག་ལུ་དགེ་རྩ་བྱེད་དགོས་གི་ན་སྲོག་ལུ་བྱེད་དགོས་རེད་གོ། ཡང་ན་སྲོག་བླུ་གི་ལས་བྱེད་དགོས་རེད། ཡང་ན་བྱེད་དུ་བཅུག་དགོས་རེད། ཡང་ན་མཉམ་མཉམ་ཀར་བྱས་པ་ལ་རྗེས་སུ་ཡི་རང་བྱེད་དགོས་རེད། ཡང་ན་ང་ཚེ་རིང་བ་ནད་དྲག་པ་འདི་གདོན་ལས་གྲོལ་བའི་ཆེད་དུ་ངའི་དོན་དུ་སྲོག་བླུ་བྱེད་དགོས་རེད། དེ་ནས་ཐོབ་གི་རེད། དེ་བཞི་པོ་གང་རུང་འབྲེལ་བ་གང་ཡང་མེད་པའི་གི་ཁ་མ་བཟོས་ཁ་བཙུམ་བསྡད་བསྡད་པ་ཅིག་སྲོག་བླུ་ཐམས་ཅད་བྱས་འགྲོ་གི་ཡོད་ན་དེ་ན་ཨ་འགྲོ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 ་དེ་སྲོག་བླུ་བྱེད་ཀྱི་དགོས་ཨ་རོ། ངས་མི་ཤ་ཁ་ཁོ་ཟ་མ་ནི་མི་ཐམས་ཅད་སྲོག་བླུ་བྱེད་པའི་དགེ་རྩ་དེ་ང་ལ་རག་ཚར་སོང་ན་སྲོག་བླུ་བྱེད་པའི་དགེ་རྩ་གི་འདང་ཚར་རེད། ད་དེ་ལས་ལྷག་པ་སུས་བཟོ་ཐུབ། ད་ལྟ་འཛམ་བུ་གླིང་ལྷོ་རྒྱ་འཛམ་བུ་གླིང་འདི་འདུག་མི་དུང་ཕྱུར་70 80ཡོད་ཟེར་གི་འདུག་མི་དུང་ཕྱུར་80 70ངས་སྲོག་བླུ་བྱས་ཚར་རེད། རྟ་རྡོག་གཅིག་རྟ་ཤ་ཁ་ཁོ་ངས་ཟོས་ཡོད་མ་རེད། རྟ་ཐམས་ཅད་ས་སྟེང་ལ་ཡོད། རྟ་ཐམས་ཅད་དགེ་རྩ་སྲོག་བླུ་བྱས་པའི་དགེ་རྩ་ང་ལ་རག་འོང་ན་འདུག་འོ་ད་ད་ནས་བཟུང་སྟེ་སྲོག་བླུ་བཟོ་དགོས་མ་རེད། ཤ་ཟ་རྐྱང་བྱེད་ཁྲག་འཐུང་རྐྱང་བྱེད་དང་འདང་གི་རེད། དེ་ནི་འོ་དེ་སོགས་ཐམས་ཅད་ཀྱི་ལོག་བཤད་རེད་ཟེར་རྒྱུ་མ་ཤེས་པའི་གཏམ་རེད་ཟེར་རྒྱུ་དེ་འདྲ་རེད། འོ་ད་ཤེས་བཞིན་དུ་དགོས་པ་རྒྱུ་མཚན་དམིགས་བསལ་བའི་ཆེད་དུ་ལ་གསུང་གི་ཡོད་ན་ནི་དགོས་པ་ཅན་གྱི་གཏམ་ཡིན་དུས་འོ། གོས་ཤིག་དགོས་འདུག་ཨ་ལ་སོགས་ལུས་ཕྱག་རྒྱ་རྩི་ཟ་ཟ་སྨན་འཐུང་འཐུང་ཡིན། གང་ཡང་ཤོད་རྒྱུ་མེད་ཟེར་རྒྱུ་འོ་ད་དེ་རེད། འོ་ད་དེ་དང་མཚུངས་པ་ཅིག་གི་སྲོག་གཅོད་པ་པོ་དེ་ལ་གི་སྲོག་གཅོད་པའི་ལས་དེ་དངོས་སུ་བྱས་ན་ཡང་། སྲོག་གཅོད་ཀྱི་ལས་བྱས་ན་ཡང་། དེ་སྲོག་གཅོད་པའི་གི་སྡིག་གིས་གོས་པ། སྲོག་གཅོད་ཀྱི་ལས་མ་བྱས་ན་ཡང་སྲོག་གཅོད་པའི་གི་སྡིག་གིས་གོས་པ། ད་དེ་ལ་མུ་བཞི་བརྩི་རྒྱུ་ཡོད་རེད་གོ། དེ་མང་པོ་ཡོད་རེད་དེ་ཚོ་ཐམས་ཅད། དཔེར་ན་འཕགས་པ་དེ་དག་ཐམས་ཅད་འཕགས་པ་ས་ཐོབ་ཀྱི་འཕགས་པ་དེ་ཚོ་ཐམས་ཅད་མཐོང་སྤང་སྤངས་ཟིན་པ་དང་སྒོམ་སྤང་སྤངས་ཟིན་པའི་གི་གཉེན་པོ་ཡེ་ཤེས་མཐུ་ཅན་ཡོངས་རྫོགས་ཐོབ་བསྡད་པ་དེ་ཚོ་སྒོམ་སྤང་414ཟེར་ཡ་འདྲ་པོ་དང་ད་མཐོང་སྤང་གི་དཔེར་ན་མཐོང་ལམ་འདྲ་པོ་དེ་ཐོབ་ཚར་དུས་འཕགས་པ་དེ་ཚོ་ཐམས་ཅད་ཀྱི་མཐོང་སྤང་ག་ཚོད་ཡོད་པ་ཐམས་ཅད་བཤད་བསྡད་ན་ཡང་ད་དེ་གི་ཚུགས་སྡིག་གིས་མི་གོས་པ་100%རེད། དེ་ནང་གི་སྲོག་བཅད་པའི་སྡིག་གིས་གོས་རྩ་ནས་མི་ནུས་པའི་གི་དེ་སྤང་བྱར་གྱུར་པའི་དངོས་གཉེན་བར་ཆད་མེད་ལམ་རང་རྒྱུད་ལ་གནས་བཞིན་དུ་དེ་རྣམ་གྲོལ་གྱི་ལམ་ལ་འཚོ་བཞིན་དུ་གང་ཟག་འཕགས་པ་དེ་ཚོ་སྲོག་གཅོད་པའི་སྡིག་པ་བྱས་བསྡད་ན་སྲོག་གཅོད་སྡིག་གིས་གོས་ཐུབ་གི་མ་རེད། འོ་དེ་དེ་རེད། འོ་ད་སྲོག་མ་བཅད་ན་སྲོག་གཅོད་སྡིག་པ་འདྲ་ནི་ང་རང་འདྲ་པོ་དཔེར་ན་སྲོག་དེ་ཆོད་ཤོག་ཟེར་ནས་སྔགས་ང་རང་རྩ་ནས་མ་གཅོད་ན་དེ་འཇུག་འགྲོ་གི་རེད། དེ་མེད་ན་ངས་སྔགས་དགོས་གི་ཡོད་མ་རེད། ངའི་ཆེད་དུ་ང་ཟ་ཡ་ཆེད་དུ་ཡིན་ཟེར་ནས་གཅིག་གིས་ངའི་ཕ་འདྲ་མ་འདྲ་གཅིག་གིས་བསད་བཞག་ན་ང་ལ་སྲོག་གཅོད་སྡིག་དེ་གོས་ཚར་རེད། འོ་དེ་དེ་ལྟ་བུ་ཕྱིན་གྱི་རེད་ཨེ་རེད། དེ་ནང་ཐམས་ཅད་ལ་མུ་བརྩི་རྒྱུ་ཡོད་རེད་མ་གཏོགས་གཅོད་པའི་སྲོག་བཅད་ཚད་ཐམས་ཅད་སྲོག་གཅོད་སྡིག་གིས་སྒྲིབ་འགྲོ་བའི་ཁྱབ་པ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཐུན་མོང་མིན་པའི་གི་དེ་ནི་བསྒྲལ་བ་དང་སྒྲོལ་བ་ཟེར་གྱི་ཆོས་རེད། བསྒྲལ་སྒྲོལ་གྱི་མཆོད་པ་ཟེར་རྒྱུ་དེ་གཞོག་སྒྲོལ་གྱི་མཆོད་པ་ཟེར་རྒྱུ་དེ་ཚོ་ཐམས་ཅད་རང་ཉིད་སྡིག་གིས་གོས་པ་མི་ནུས་པའི་གི་གཉེན་པོ་མཐུ་ཅན་གྱི་ཡེ་ཤེས་རང་རྒྱུད་དངོས་གཉེན་བར་ཆད་མེད་ལམ་སྔོན་དུ་འགྲོ་བའི་སྟོབས་ཀྱིས་དེ་རྣམ་གྲོལ་ལམ་ལ་འཚོ་ཞིང་བཞུགས་པའི་འཕགས་པ་ཐམས་ཅད་ལ་ནི། དེ་གི་ངོ་སྐལ་གྱི་སྤང་བྱ་ཐམས་ཅད་ཅི་ལྟར་བཤད་བསྡད་ན་ཡང་ཚུར་གོས་ཡོང་བསམ་པ་དོགས་པ་ཁོ་རང་དགོས་མ་རེད། འོ་དེ་ནི་བཤད་འདི་ཆོག་རེད། འོ་དེ་ནི་ཡིན་དུས་ཙི་ནི་ཚེ་སྲོག་ག་རེ་ཟེར་གི་འདུག་ཚེ་སྲོག་ཨ་ཡིག་རྒྱལ་བའི་ཐུགས་ཀར་འཕོ། འོ་ཚེ་བསོད་གནས་སྦྱོང་གི་བདག་ལ་བསྟིམ། ཤ་ཁྲག་བདུད་རྩི་བཅུད་པ་གཙང་མས་གསོལ། གསལ་བ་མི་གསལ་ལ་ཁ་རང་ཁ་ཧི་ཟེར་ནས་འོ་ད་ཀྱི་ཚིམ་པ་གསུམ་ལྡན་སྒོ་ནས་དེ་ནི་དགྲ་བགེགས་སྒྲོལ་བ་ཞིག་གི་ཡོད་རེད་བ་ཡ། དགྲ་བགེགས་སྒྲོལ་མཁན་གྱི་འཕགས་པ་ཐམས་ཅད་ལ་སྡིག་གིས་གོས་པ་མིན་པའི་དངོས་གཉེན་མཐུ་ཅན་གྱི་ཡེ་ཤེས་རང་རྒྱུད་ལ་གནས་བསྡད་པའི་དེའི་རྒྱུ་མཚན་དེ་བཤད་ནས། ཞིང་བཅུ་ཚང་བའི་དགྲ་བོ་ཐམས་ཅད་དངོས་སུ་ཕར་དགྲ་སྲོག་དེ་བཅད། སྲོག་བཅད་ཚར་མཚམས་ཀྱི་ཐུགས་ཀྱི་ཚེ་རྣམ་པར་ཤེས་པ་དང་རྒྱལ་བ་ཐམས་ཅད་ཡི་དམ་ཐམས་ཅད་ཀྱི་ཐུགས་ཀྱི་ཡར་འཕོ། ཡ་གི་གི་དེ་ལ་ཡི་དམ་གྱི་ཐུགས་ཀ་ལ་འཕོ་ཚར་དུས་གང་ལ་ཡི་དམ་གྱི་ངོ་བོར་སངས་རྒྱས་འགྲོ་མཁན་ཡོད་རེད། འོ་འཕོ་བ་ངོ་མ་དེ་ཡིན་དུས་ཙང་དེ་ཡི་དམ་ལོངས་སྐུ་ཞིང་ཁམས་སྣ་ཚོགས་ཀྱི་མགོ་ལ་སྐྱེ་བ་ལེན་ནས། ལོངས་སྐུ་རྡོ་རྗེ་སེམས་དཔའི་འཁོར་དུ་སྐྱེ་འགྲོ་བ། རིན་ཆེན་འབྱུང་ལྡན་གྱི་འཁོར་དུ་སྐྱེ་འགྲོ། རྣམ་པར་སྣང་མཛད་ཀྱི་ཞིང་ཁམས་ལ་འཁོར་དུ་སྐྱེ་འགྲོ་གི་ད་དེ་འདྲ་ཡོད་རེད། འོ་ད། ཚེ་སྲོག་གནས་ཡིག་ཨ་ཡིག་རྒྱལ་བའི་ཐུགས་ཀ་ལ་ཡར་འཕོ། འོ་ཚེ་དང་བསོད་ནམས་ལས་དང་ནུས་མཐུ་ལ་སོགས་པ་ག་རེ་ཡོད་པ་དེ་གནས་ཡིག་སྦྱོང་གི་བདག་ལ་ཚུར་བསྟིམ། ཟེར་དུས་གང་དུ་དགྲ་བགེགས་བསྒྲལ་བ་པོ་གི་གང་ཟག་ལ་ཚེ་བསོད་ནམས་ཐམས་ཅད་དེ་ཚུར་ལ་བསྟིམ་ཚར་དུས་གང་ལ་རང་ཉིད་ཚེ་རིང་མཛད། ནད་མེད་མཛད། འོ་ད་རྟོགས་པ་མཆོག་ལྡན་འདི་ཡར་དཔག་ཚད་ཆོད་པའི་ས་ལམ་གྱི་རྟོགས་པ་གང་ནས་འགྲོ་བཞིན་སྤྱོད་པ་ཚུལ་བཞིན་འགྲོ་དགོས་ཡོད་རེད། ཚོགས་བསགས་རྐྱེན་གྱིས་རང་ཚིམ་པ་བྱེད། ཁོ་རང་གི་ཚེ་རྣམ་པར་ཤེས་པ་རྒྱལ་བའི་ཞིང་ཁམས་ལ་ཡར་འཕོ་ཚར་དུས་ཁོ་རང་ཚིམ། ཚེ་དང་བསོད་ནམས་ཐམས་ཅད་རང་ལ་ཚུར་བསྟིམ་ཚར་དུས་རང་ཚིམ། འོ་ད་ཤ་ཁྲག་མ་ན་ཤ་དང་ཁྲག་གི་ལུས་པོ་ལུས་བསྡད་ཡོད་རེད། དེ་སོགས་ཐམས་ཅད་ཤ་འདོད་ལ་ཤ་ཡར་དགོས་ན་ཡར་མཆོད། མར་བྱིན་དགོས་ན་མར་བྱིན། དེ་སྲུང་མ་དང་ཚེ་འདི་ཡི་ཕར་ཤ་ཁྲག་བདུད་རྩི་མཆོད་པ་ཐམས་ཅད་སྲུང་མ་ལ་སོགས་པ་ཐམས་ཅད་གསོལ་རོགས་གྱིས་ཟེར་ནས་གསོལ་འདྲེན་ཞིག་ཕར་ཕུལ། ཡུལ་ཐམས་ཅད་ཚིམ་པ་བྱེད། ཚིམ་པ་གསུམ་ལྡན་སྒོ་ནས་དགྲ་བགེགས་བསྒྲལ་དགོས་པ་ལ་སོགས། ད་དེ་དག་ཐམས་ཅད་གསང་སྔགས་ཀྱི་ཐུན་མོང་མིན་པའི་གི་སྐབས་སུ་བབ་པ་དང་དུས་སུ་བབ་པའི་གི་སྟོབས་ཀྱི་སྒོ་ནས་སྦྱོར་སྒྲོལ་གྱི་ལས་བསོད་ནམས་ཀྱི་ཞིང་ས་མཆོག་ཏུ་གྱུར་པ་བཤད་དགོས་རེད། དེ་སོགས་ཐམས་ཅད་དེ་ནི་རྒྱལ་སྤྱི་རང་སྲོག་བཅད་དགོས་བསམ་ན་ཡང་གཞན་སྲོག་བཅད་དགོས་བསམ་ན་ཡང་དེ་གི་གོས་ཐུབ་གི་མ་རེད་ཟེར་རྒྱུ། འོ་ད་དེ་སོགས་ཤེས་དགོས་པ་ཅན་གྱི་དོན་དག་གཅིག་རེད། དེ་ཡིན་དུས་དགྲ་བགེགས་བསྒྲལ་བ་འོན་ཀྱང་བསད་པ་གསོ་ནུས་པ་དང་། མར་བསད་ནས་ཡར་གསོ་ཐུབ་མཁན་དང་བསྒྲལ་བ་ཐམས་ཅད་སྒྲོལ་ཐུབ་མཁན་གྱི་འཕགས་མཆོག་རྣམས་ལ་ནི་མ་གཏོགས་སོ་ཟེར་རྒྱུ་དེ་སོགས་ཐམས་ཅད་ནི་དམིགས་བསལ་རེད་མ་གཏོགས་གྱུར་པའི་གི་དེ་དག་ཐམས་ཅད་ལ་སྡིག་གི་གོས་འགྲོ་རྒྱུ། སྲོག་གཅོད་བྱས་བསྡད་པ་ཡིན་དུས་སྲོག་གཅོད་ཀྱི་སྡིག་གི་སྒྲིབ་ནས་དམྱལ་བ་ངན་སོང་ནས་མཐོ་བཤད་འགྲོ་རྒྱུ་ལྷུང་འགྲོ་རྒྱུ་དེ་འདྲ་ཡོད་ནི་མ་རེད། དེ་སོགས་ཐམས་ཅད་ཁ་ཁ་སོ་སོ་རེད་ཟེར་རྒྱུ། འོ་ད་དེ་རེད། འོ་ད་དེ་རིང་དེ་ན་ཡག་ཨ་རིག་ང་སོ་དུས་ཚོད་མང་པོ་རྫོགས་སོང་།